འབུ་ཐུར་གྱི་གཉིས་པོ་ཧེ་པི་ནེ་སི། སྐྱིད་པོ་ག་དོན་དག་ག་སྐྱིད་པོ་ལམ་ཆ་གི་ལ་མེ་ནི། ཡང་སྐྱིད་པོ་ག་དོན་དག་ག་ཐང་ཚ་ས་ན་ཕ་ཡེ་ཚ་ས་ལ་ག་རི་ཚ་ས་ལ་ཏི་རུ་ཚ་ས་ལ་མེ་ནི། འོ་ཐ་སྒྲུབ་ཅ་མེ་ཉོམ་ནའི་པ། ནི་འོ་ཐ་ཨ་དེ་ཀི་ཧེ་པི་ནེ་སི་ངོ་མ་ཁེ་པོ་ཤོ་སྐྱིད་པོ་ངོ་མ་ཁེ་པོ་ཤོ། ནི་མནོ་བསམ་བཏང་བཏང་ག་ཁྱད་པར་གི་ལ་ན་ཨ་ནི་པེ་གི་ལ། འོ་ཉིན་མ་མི་ན་འོ་ཐ་ཤོ་རོང་གི་ལ་ན། སྐྱིད་པོ་ཤོ་ཏི་རུ་གི་རང་འུན་ཅག་གི་ས་ཨ་ནི། ཧ་ཡ། ག་རི་གི་རང་འུན་ཅག་གི་ས་ཨ་ནི། ཕའི་ཀ་ཏང་གི་རང་འུན་ཅག་གི་ས་ཨ་ནི་མ་བདེན་མ་ན་འོ་ཐ་ཁེ་པོ། ཐེ་རི་བ་རི་ཅིག་གི་པྲུཕ་ཨ་ལེ་རེ་བས་99common sense, general knowledge use ཨ་ལེ། 99 རང་སེ་ལེ། འོ་ཐ་ཁེ་པོ་གི་ཐེར་གི་ར་བ་ལ་མོ་མང་གི་བ་ལ་མོ། མནོ་བསམ་བཏང་བཏང་ག་ཁྱད་པར་གི། མནོ་བསམ་བཏང་བཏང་ཐུར་ག་ཁྱད་པར་གི་སྐྱིད་དང་མ་སྐྱིད་ཁེ་པོ་འོ་ཐ་ཐུང་ག་ཤེག་པས། ཏི་རུ་མང་པོ་ཆོ་དང་མ་ཆོ་གི། ཨོམ་མནོ་བསམ་ཧང་བཏང་ཤོ་ཡ་ཨ་ནི་ཧང་ཏེ་མནོ་བསམ་བཏང་ནི་ལ་སྐྱིད་པོ་རི་ལེ་ཡ་ཨ་ནི་ལ་སེ་ཊིས་ཕེག་ཤན་ཨ་ནི་ཡིག་ལ་མེ། ད་སུ་ཐུར་ཝོར་ཌ་ད་སུ་ཐུར་ཆིས་ཀི་ནི་ཡུ་ཛ་ཨ་ནི་ལ་ཧང་ཡ་ཀོན་ཊེན་མེན་ཨ་ནི་ཡིག་ལ་མེ། སེ་ཊིས་ཕེག་ཤན་ཨ་ནི་ཡིག་ལ་མེ། སེ་ཊིས་ཕེག་ཤན་ག་ཤར་ཕྱོགས་པ་གི་ཧང་ཡིག་པས་ཧང་ཡ་གོ། མཚམས་ཚུད། མཚམས་ཚུད། མཚམས་ཚུད་ཨ་ནི་ཡིག་ལ་མེ། མཚམས་ཚུད་ཨ་བ་ཨོམ། ཡ། ཏི་རུ་ཐུར་ཉོང་ཡ་ཨོམ་ཐུར་གི་འགྲིག་པེ་ལ་ཨ་ནི། ཕའི་ཐུར་ཉོང་པ་ག་ཡ་ཨོམ་ཐུར་གི་འགྲིག་པེ་ལ་ཨ་ནི། ག་རི་ཐུར་ཉོང་ཉི་ལ་ཡ་ཨོམ་ཐུར་གི་འགྲིག་ལང་འགྲིག་ད་རང་ཟག་ལ་ཨ་ནི་མི་ལེ་ག་ཐུར་ལ་མེ། འོ་ཐ་ཧང་ཡིག་པེ་ཤར་ཕྱོགས་པ་གི་མཚམས་ཚུད་ཡིག་ལ་ནི། རྫོང་ཁ་གི་བོ་ཉི་ལ་ཡིག་པེ་གི་ཐུར་མཚམས་ཚུད་ཨ་ནི་ཡིག་ལ་མེ། སེ་ཊིས་ཕེག་ཤན་ཨ་ནི་ཡིག་ལ་མེ། ཀོན་ཊེན་མེན་ཨ་ནི་ཡིག་ལ་མེ། འོ་ཐ་ཁེ་པོ་བིལ་ཌ་ཨ་ལེ་ཁེ་ལེ། འོ་ཐ་ཁེ་པོ་སི་ཊོང་ཅོས་པེ་ཁེ་ལེ། འོ་ཐ་ཅོས་ཐ་ཉི་ལ་ནེ་བ་ཧེ་པི་ནེ་སི་ཨུ་པེ་ན། འོ་ཉིན་མང་གི་ཉི་ལ་ནི་ཨེག་སི་པེག་ཊེ་ཤན་ཧོབ་ནི་ཅང་ཨོམ་ཆང་ཐུར་ཚ་སྤེ་ལ། ཨ་ཐ་ཝིག་ལི་ག་ཅང་ཌོ་ལར་ཨོམ་ཐུར་ད་ཉོང་ལ། 100་ཐུར་ཐེབས་ཉོང་པེ་ཐུར་ཚ་སྤེ་ལ། ཨ་ནི་འོ་ཉིན་མི་ཉི་ལ་ནི་ག་ཏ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 ་དེ་ལེ་པེ་ཉི་ལ་ཝིག་ག་600་ཌོ་ལར་ཉོང་ཉི་ལ། ཡ་ཅང་700་ཉོང་པ་ག་ཐུར་ཨ་ལེ་ཁེ་ལེ་ལ། ཨ་ནི་མི་ཉི་ལ་ཨེག་སི་པེག་ཊེ་ཤན་ཧོབ་ཐུར་ཨ་ནི་ལ། ཨིན་ཀེ་སི་ནན་700་ཐུར་གོ་སྐབས་ཐུར་ཉོང་ཇོང་ཉི་ལ། ཧང་ག་རན་ཊི་ཅ་ཨོམ་ཅང་800་ཐུར་ཉོང་པེ་ག་ཁེ་ལེ་ལ་ཨ་ཉོང་ཉིན་མི་ལེ། འོ་ཐ་ཤ་ཧ་ཌི་ཛ་ཡར་གི་ལ། ཆགས་པ། ཨེ་ཊེཆ་མེན་འདོད་ཆགས། ནི་འོ་ཐ་དེ་གི་ག་ཏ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 ་དེ་ལེ་རོག་ཤོ་ལི་མིཊ་མ་བ་རོག་ག་ཤོ། ནི་འོ་ཐ་བ་ཏ་ཅང་600་གི་འགྲིག་པེ་ལ་ཨོམ། རེནཊ་ལོ་འོ་ཐ་གི་ལང་ལ། ཕའི་ག་ད་ཟ་རེ་ཀུན་ཏི་ལེ་ལོ་འོ་ཐ་གི་ལང་ལ། བི་ཇི་ལི་ག་པེ་ཨ་ལེ་ལོ་འོ་ཐ་གི་ལང་ལ། སི་ཀུལ་ག་ཕི་ཏ་པེ་ལོ་འོ་ཐ་གི་དས་ལང་ལ། སེ་ཝིང་བོ་དས་སུ་ཐུར་འགྲིག་ལ་ཨོམ་ཐུར་གི་འགྲིག་པེ་ལ་ཨ་ནི་མི་ཉི་ལ་ནི་སེམས་སྐྱིད་པོ་ཨུ་ཕེ། འོ་ཉིན་ཨ་མང་གི་བ་མ་ལང་པེ་ལ་ད་སུ་ཐེབས་ཅོས་པེ་ཁེ་ལ་ཨ་ནི་ལ་ཌི་པྲེ་ཤན་ཉོང་པེ་ན། ནི་མི་ནང་ལ་མི་ནང་མང་པ་ལ་ཌེ་ཊའིམ་ག་སེམས་སྐྱིད་པོ་མ་བ་ལེ་ལ་མེ་ཁེ་ལེ་ལ་ཨུ་ག་ནི་ཆོ་ལེ། འོ་ཉིན་ཨ་དེ་ཀེ་སེམས་འོ་ཉིན་མི་ན་སེ་ཊིས་ཕེག་ཤན་མཚམས་ཚུད་ཨ་ནི་སྐྱིད་པོ་ཉིན་ཨ་ནི་ལ་ནི་ནའི་བ་ནི་ཨོམ་ཆ་འོ་ཐ་བོ་ཡིག་ཅ་600་ཁེ་པོ་ཉོང་ཁན་ཁེ་པོ་700་ཉོང་པེ་ག་གོ་སྐབས་ཐུར་ཨི་ཟི་ལི་ཉོང་ཐ་ཉི་ལ་གོ་སྐབས་ཐུབ་ཐ་ལེ་མ་ན་ལ་ལ་ལེ་རང་ཁེ་ལེ། ནི་ཇི་ཤོ་ཧང་ཡིག་ཅ་ཉི་ལ་ཙ་རེང་ནི་ཨུ་གམ་ནི་ན་མེ་ས་མེ་ལམ་ནི་འོ་ཉིན་ཨ་ལེ་མ་ཁེ་ལ་ཡིག་ཅ། ནི་ཚེ་སྔ་མ་ག་ལས་འཕྲོ་ཐུར་ཆོ་ཉི་ལ་ལེགས་པོ་ལེ་ལེགས་པོ་རིན་འཇོང་མེ། ནི་གཙོ་བོ་གཙོ་རང་སེམས་སྐྱིད་པོ་ཚ་སྤེ། ཌའི་མོན་ག་ཕའི་ནང་ག་ནུབ་ཆོ་ཉི་བོ། བ་ཀ་ལ་ཕའི་ཐུར་ནང་ག་ནུབ་ཆོ་ཉི་བོ་མི་ནང་སྐྱིད་པོ་དེ་ལེ་ཁེ་ལེ་ནི། ཌའི་མོན་ག་ཕའི་ནང་ག་ནུབ་ཆོ་ཉི་མི་ནང་སྐྱིད་པོ་མ་དེ་ཉི་ལ་ཧང་ང་ལེ་ནི། ནོ་ས་འོ་ཉིན་ཨ་ནི་བཏང་མེ་ཁེ་ལེ། འོ་ཉིན་བཏང་ཉི་ལ་ན་ཨོ་སི་ཀྲེ་ལི་ཡ་ནང་ག་ཆོ་ཁན་བ་སྐྱིད་པོ་ཨུ་ཕེ་ཐེ་རི་པ་རི་གི་ལ་ན། ནི་བེ་དེན་རིག་ལེ་ལེ་ལེགས་པོ་ཉོང་པེ་རང་བཞིན་ཤུགས་ཀྱི་ག་ཏ་སེམས་སྐྱིད་པོ་ཨ་ནི་ཐ་བ་གི་པོ་ཟི་ཊིབ་ནོ་ས་བཏང་མེ་ལེ་ཁེ་པོ་ག་ཏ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 ་དེ་ལེ། ཉོ་ཐ་དེ་གི་ཨེག་སི་པེག་ཊེ་ཤན་ཁེ་པོ། ནམ་སེམས་ནི་ཕྱི་ལུ་མ་ཐའི་ན། ཨེག་སི་པེག་ཊེ་ཤན་ཅང་ག་ཡབ་རིན་པོ་ཆེ་གི་བཀའ་ཆོས་ཐུར་ནང་ག་གསུང་ན་ཅ། Hope is cause of suffering ཨ་ནི་གསུང་ན་ཅ། སོང་ངོ་པ་སꯐ་རིང་ཧ་ནི་ཨན་ཅ་ཨ་ནི་ལ་ཧོབ་ཨ་དང་ཟག་པ་གི་གི་ལ་ཨ་ནི། I hope ནི་ཅང་ཚོང་ངོ་ཡོང་ཉིན། I hope ཅང་ལེན་ཀུ་རུ་ཛར་ཐུར་ཉོང་ཉི་ལ་འགྲིག་པེ་ལ་ཨ་ནི། ལེན་ཀུ་རུ་ཛར་མ་ཉོང་པེ་ག་གང་ག་ནི་སꯐ་རིང་ཨན་ཅ་གི་བ་ལ། ནི་I hope ཅང་ག་ཌོ་ཊར་ཁེ་པོ་ཨོ་སི་ཀྲེ་ལི་ཡ་ག་ཀུན་ཏི་ལེ་ཁེ་ལ་ཨ་ནི་ཧོབ་ཐུར་ཨན་ཅ་མེ། ཌོ་ཊར་ཁེ་པོ་ཟ་མིན་ཁེ་པོ་ཨོ་སི་ཀྲེ་ལི་ཡ་ཀུན་ཏི་ལེ་མ་རེ་བ་ག་ག་སꯐ་རིང་ཨན་ཅ་གི་བ་ལ། ཧོབ་ཨ་དང་ཟག་པེ་ག་གང་ག་སཕ་རིང་ཨུན་ཅ་ཨ་ནི་གི་བ་ལ། ནི་ཧོབ་ཙ་ནི་མ་ཡ་ཨ་ནི་བུ་ཡིག་བུ་མ་ཅ་ལི་མིཊ་ཨ་ནི་ཐ་ལེ་ཁེ་ལེ་ཨ་ནི། འོ་ད་སེམས་ག་ཐའི་ན་ནའི་བ་ན་དུ་མོ། ནི་ནའི་བ་ན་མེ་སེམས་ལེགས་པོ་སྐྱིད་པོ་ཨུ་ཕེ། ཨོ་ནི་གི་ལ་དང་པོ་ག་ལམ་ལུགས་སྲོལ་པ་ཐུབ་མ་ཐའི་ན་ཁ་མོ་ཡེ་ལེ་ག་པ་ནི་པར་ཊི་དེ་དེ་ཉིད་སྐོར་བེ་དེ་དེ་ལ་ད་ཡེ་ལེ་མ་ཁེ་ལ་ནི་བླ་མ་མཇལ་བེ་ག་གང་ག་ཁ་མོ་དེ་ཡིན་སྒོ་དེ་ཡིན་ཀི་ར་དེ་ཡིན་ཨོ་མ་ཨ་ལ་ཨོ་ཐམ་པ་ཐུབ་མ་ཐའི་ན་ནི་རང་རང་སོ་སོ་ག་ཆོས་ནང་པ་སངས་རྒྱས་ག་ཆོས་ཁེ་པོ་ཐུབ་མ་ཐའི་ན་ནི་ཐ་ག་ཨ་སི་ཊྲེ་ལི་ཡ་ག་འུ་ནི་ནི་ཆོས་སོ་སོ་ཀྲིས་ཅན་དེ་ཉ་ལོག་ག་སོ་སོ་པ་མང་པོ་ཕེའམ། འོ་ཐ་བ་སི་ཊྲོང་ཆི་དང་ཟག་ནའི་བ་གུ་འགྱུར་བའི་ཡང་མེད་ན། འོ་ཐ་དེ་ཁེ་ནི་སེམས་འབྲིང་འབྲིང་ཨ་ནི་རང་ལ་ཆོས་ཁེ་པོ་ཐུབ་མ་ཐ་ཡེ་ཨ་ནི་པེ་གི་ལ། ཨ་བོའི་ག་ཨོམ་ཆང་ཐུར་ཇི་གི་ཐུར་ཤོར་ལེ་འོ་ཐ་ནི་ཟང་ཨ་ནི་སེམས།